ཡེ་ནས་ངའི་ཆུང་སེམས་ཀྱི་ཤ་ཉེ་དེ་སྤུན་གྲོགས་ཀྱི་ཆེད། ནམ་ཡང་འགྱུར་བ་མི་ནུར་ཡ་མི་ང་ཆུང་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག་ཁྲེས་དེ་ཕག་ཐོག་ཏུ། རྣམ་པ་ཚང་མ་ལོ་ལ་ཡང་བསྐྱར་མཇལ་བ་ལ་བཀྲ་ཤིས་བདེ་ལེགས། Welcome back to our Quiz Nangmi channel. རྣམ་པ་ཚང་མ་ངའི་བརྙན་ཐུང་བསྐྱར་དུ་གསན་གཟིགས་གནང་ག་ཕེབས་པ་དེ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡས་ཡིན། ད་ད་རིང་རྣམ་པ་ཚོ་ངའི་བརྗོད་གཞི་ག་རེ་སྐོར་ལ་བཤད་ཡས་ཡིན་པ་དེ་ཕལ་ཆེར་རྣམ་པ་ཚོ་ངེད་ཀྱི་ཐམ་ནེལ་གཟིགས་བྱས་ནས་མཁྱེན་ཚར་ཡོད་ཀྱི་རེད། ད་ད་རིང་གནས་ཚུལ་དེ་ཛ་དྲག་གི་གནས་ཚུལ་ཡིན། འདི་ག་རེ་ཡིན་ལབ་པ་ཡིན་ན། ང་རང་ཚོ་སུད་སི་གི་ས་གནས་བསྡད་མཁན་བོད་པ་ཡོད་དོ་ཅོག་ལ་ཡིན། འདི་ནང་ནས་དམིགས་བསལ་གྱི་ད་ལྟ་ང་རང་ཚོ་ས་གནས་སྦ་སལ་ལ་བཞུགས་མཁན་ཡིན་པ་ཡིན་ན། ཨ་ནི་ངེས་པར་དུ་ཨ་ནི་འདི་ཐོག་ལ་གཟབ་གཟབ་གནང་རོགས་གནང་ལབ་ནས་ཞུ་ཡས་ཡིན། ཨ་ནི་སྤྱིར་བཏང་ད་རྣམ་པ་ཚོ་ཚང་མ་མཁྱེན་གསལ་རེད་རེད་བ། ང་ཚོ་སུད་སི་གི་ས་གནས་འདི་དངོས་གནས་ཅིག་གི་ཅིག་ས་གནས་རྙོག་དྲ་ཉུང་བ་ཡོད་ས་ཅིག་དང་། ཨ་ནི་ཅིག་ལུང་པ་གཙང་མ། ཨ་ནི་ཅིག་རྒྱལ་ཁབ་ཡར་ཐོན་ཅན་གྱི་རྒྱལ་ཁབ་ཅིག་ལ་འདུག་ངོས་འཛིན་བྱེད་ཀྱི་ཡོད་རེད། ད་ཡིན་ན་ཡང་རྣམ་པ་ཚོ་མཁྱེན་གསལ་རེད། ད་དེང་སང་དུས་ཚོད་སྡུག་ཅག་ལ་ཨ་ནི་ཅིག་གི་སྤྱི་ཚོགས་ལ་ཡ་ཅིག་བརྡབ་གསིག་བཏང་མཁན་དང་། ཨ་ནི་ཅིག་སྤྱི་ཚོགས་ནང་ལ་ཡ་འདུག་ཞི་བདེ་ལྷིང་འཇགས་དེ་མེད་པ་བཟོ་མཁན་དང་། ད་དེ་འདྲའི་ལུང་པ་ག་བ་ལ་ཡིན་ན་ཨེ་འདྲའི་རེ་ཟུང་རེ་ཟུང་ཡོང་བསྡད་ཡོད་རེད། སོང་ཙང་ད་ད་ལན་ང་རང་ཚོ་ད་ལྟ་སུད་སི་གི་ས་གནས་སྦ་སལ་ལ་ཡ་ཨ་ནི་ད་ལྟ་བདུན་ཕྲག་གཉིས་སྔོན་ལ་སྤྱི་ཟླ་9་པའི་གི་ཏ་རིག་26་ཉིན་མོ་དེ་ལ་མཚན་གྱི་ཆུ་ཚོད་དང་པོ་དེ་བ་ཅིག་ལ་ཨ་ནི་ད་ལྟ་ང་རང་ཚོ་གི་ད་ལྟ་ངེད་ཀྱི་བསྡད་ས་ནས་འདུག་རྣམ་པ་ཚོ་ཨ་ནི་ཊེན་ནང་ལ་མར་ཕེབས་པ་ཡིན་ན་འབབ་ཚུགས་གསུམ་ལ་ད་ལྟ་ང་ཚོ་ས་ཆ་ཅིག་ཡོད་རེད། ང་རང་ཚོ་ཊེན་དེ་ཚོ་ཆ་ཚང་ཕ་གི་ལ་ཡ་འདུག་སེ་ཌི་པོཊ་ནང་ལ་བཞག་གི་ཡོད་རེད། དེའི་ས་ཆ་དེ་མིང་ལ་མོ་ག་ཏེ་རིན་ལབ་ཀྱི་རེད། དེ་ལ་ཡ་གནས་ཚུལ་དངོས་གནས་ཛ་དྲག་ཅིག་ཁ་སང་ཉེ་ཆར་བྱུང་ཤག་ཨ་ནི་སྟབས་ཡག་པ་ཅིག་ལ་ང་རང་ཚོ་གི་བོད་པ་དེ་འདྲས་ལ་སུ་གཅིག་ལ་དེ་འདྲས་གནས་སྟངས་གྱོང་གུད་དེ་འདྲས་ཅིག་སྲོག་ཤོར་རེ་དེ་འདྲས་བྱུང་མི་འདུག་ཡིན་ན་ཡང་སྐབས་དེ་དུས་ཙམ་པ་ལ་ཡ་གནས་སྟངས་ག་རེ་བྱུང་ཤག་ལབ་པ་ཡིན་ན། ད་ལྟ་སྤྱི་ཟླ་9་པའི་གི་ཏ་རིག་26་མཚན་གྱི་ཆུ་ཚོད་དང་པོ་ཉིན་མོ་དེ་ལ་ཕ་གི་ལ་ཡ་ཨ་ནི་ཅིག་གི་མོ་ཊ་ཅིག་འདུག་སླེབས་ནས་མོ་ཊ་བཏང་མཁན་གང་ཟག་དེ་ལོ་37་ཙམ་རེད་ཤག་ཨ་ནི་དེ་ནས་ཕོ་གསར་དེ་གཞོན་སྐྱེས་གཉིས་བྱས། ཨ་ནི་ཇེ་ཀེ་ཊི་འདུག་མཐུག་པོ་འདྲ་བོ་ཅིག་གོན་བྱས། ཁོ་རང་གཉིས་ཀྱིས་ཕོ་གསར་གཅིག་གིས་ཨ་ནི་མི་དེ་ལ་ཡ་ཚར་མང་པོ་ཅིག་འདུག་མེ་མདའ་གཞུས་ཤག་ཨ་ནི་མེ་མདའ་གཞུས་བྱས་ནས་ད་ཁོ་རང་མེ་མདའ་དེ་ཡག་པོ་འཁྱེར་ཡོད་ས་མ་རེད། མེ་མདའ་གཞུས་བྱས་ནས་ཁོ་རང་འདུག་ནད་པ་ཆགས་བྱས་ནས་འདུག་སྨན་ཁང་ལ་ཡ་ཛ་དྲག་གི་ཨ་ནི་ཨེ་མར་ཇེན་སི་ཁོ་རང་སྨན་ཁང་ལ་ཁྲིད་རེད་ལབ་ནས། གནས་ཚུལ་འདུག་སེ་མར་ང་རང་ཚོ་གུ་གལ་ནང་ལ་རྣམ་པ་ཚོ་གུ་གལ་གཅིག་པུ་མ་རེད། ད་ང་རང་ཚོ་སུད་སི་གི་ད་ལྟ་ས་གནས་སྦ་སལ་གི་ཚགས་ཤོག་ད་ལྟ་20 Minuten བྱས། ཨ་ནི Basler Zeitung, Info Schweiz། ཨ་ནི་ད་རུང་ཚགས་ཤོག་ཁ་ཤས་ཤིག་འདུག་དེ་ཚོ་ཆ་ཚང་ནང་ལ་འཁོད་ཤག་དེ་ཚོ་ཆ་ཚང་ནང་ལ་འཁོད་ཤག་གནས་ཚུལ་དེ། ཨ་ནི་སྐབས་དེ་དུས་ཙམ་པ་ལ་ཡ་དེའི་ཉེ་འགྲམ་ལ་བསྡད་མཁན་གང་ཟག་ཅིག་གིས་ཨ་ནི་སྒང་ནས་མར་འདུག་སེ་བི་ཌིའོ་ཐུང་ཐུང་ཅིག་ལེན་ཤག་འདི་ཡི་བི་ཌིའོ་དེ་ང་ལ་རག་སོང་བ། འདི་ངས་རྣམ་པ་ཚོ་དེ་གཤམ་ལ་ཅིག་ཕུལ་དགོས། དེ་གཟིགས་དང་ར་བ། གཟིགས་སོང་བ་རྣམ་པ་ཚོ། སོང་ཙང་ད་ང་ཞུ་བའི་གཙོ་བོ་ག་རེ་ཡིན་ལབ་པ་ཡིན་ན། ད་ལྟ་གནས་སྟངས་འདི་བྱུང་ས་ཅིག་འདུག་བ། དེ་ནས་ཡ་འབབ་ཚུགས། དེ་ནས་ཡ་ཊེན་འབབ་ཚུགས་གཉིས་གསུམ་ལ་ང་རང་ཚོ་བོད་པ་ཁྱོན་བསྡོམས་མི་ཚང་10་15་ཞིག་བསྡད་ཀྱི་ཡོད། དེ་ནས་ཡ་ཆ་ཚང་། སོང་ཙང་ད་ལན་ལྷག་པར་དུ་ང་རང་ཚོ་བོད་རིགས་སྤུན་ཟླ་ཚོ་ལ་ག་རེ་ཞུ་ཡས་ལབ་པ་ཡིན་ན། རྣམ་པ་ཚོ་གཟབ་གཟབ་ངེས་པར་དུ་གཟབ་གཟབ་གནང་རོགས་གནང་། ལྷག་པར་དུ་ད་ལོ་གཞོན་པ་དེ་ཚོ་ཨ་ནི་གཅིག་གི་མཚན་དེ་བ་ལ་ཡར་མར་ཕེབས་དུས་ཙམ་པ་ལ་ཡ་ནི་དུས་ཚོད་ཞེ་དྲག་ལྟ་གི་མ་རེད་བ། ཨ་ནི་དགོང་དག་ཆུ་ཚོད་12་དང་པོ་དེ་བ་ལ་རྣམ་པ་ཚོ་ཡར་མར་ཕེབས་པ་ཡིན་ན་ངེས་པར་དུ་གཟབ་གཟབ་གནང་རོགས་གནང་། གང་ཡིན་ཟེར་ན་ད་དེང་སང་དུས་ཚོད་སྡུག་ཅག་ཡོད་དུས་ཙམ་པ་ལ་ཡ་ནི་གཅིག་མི་འདྲ་མི་འདྲ་ཨ་ནི་གཅིག་གི་སེམས་ཚོ་མ་ཟིན་མཁན། རང་ཚོ་མ་ཟིན་མཁན། ཡང་གཅིག་དེ་དེ་བ་ལ་ཡ་གཅིག་ཆང་རག་བཏུང་བྱས་ནས་ཨ་ནི་གཅིག་སེམས་ཚོ་མ་ཟིན་མཁན་དེ་འདྲས་མང་པོ་ཡར་མར་འགྲོ་དུས་ཙམ་པ་ལ་ཡ་ཨ་ནི་གཅིག་དེ་དེ་བ་ལ་ཨ་ནི་གཅིག་འདུག་མེ་མདའ་འཁྱེར་བྱས་ནས་དེ་འདྲས་ཀྱི་གནས་སྟངས་འདྲ་བོ་ཆགས་པ་ཡིན་ན། ང་རང་ཚོ་གཞོན་སྐྱེས་དེ་ཚོ་ཚེ་ལ་བར་ཆད་འདྲ་བོ་བྱུང་བ་ཡིན་ན་ཨ་ནི་དཔེ་ཕངས་པོ་ཡིན་ཙང་། ད་ལན་ངེད་ཀྱིས་རྣམ་པ་ཚོ་ལ་ཡ་འདི་བརྙན་ཐུང་འདི་གལ་ཆེན་དོན་ཆེན་བརྩིས་བྱས་ནས་ངས་གང་མགྱོགས་མགྱོགས་འདི་མར་ རྣམ་པ་ཚོ་ལ་ཡ་བརྒྱུད་སྐུར་བྱེད་ཆེད་དུ་ལ་ཡ་ངས་བཟོས་ཡིན་ལབ་ནས་ཞུ་ཡས་ཡིན། ཨ་ནི་གང་ཡིན་ཟེར་ན་ང་རང་གི་ད་ལྟ་བཟའ་ཟླ་མོ་རང་ཡིན་ན་ལས་ཀ་གྲོལ་དུས་ཙམ་པ་ལ་ཡ་ག་དུས་ཡིན་ན་ད་ལྟ་གནས་སྟངས་བྱུང་ས་ད་ག་རང་ལ་ཡ་མེ་འཁོར་བབས་ཚུགས་ཡོད་རེད། མོ་རང་དེ་རྟག་པར་བབས་བྱས་ནས་དེ་ནས་ཨ་ནི་ཊེན་ལེན་བྱས་ནས་ཨ་ནི་ཚུར་ནང་ལ་ཡོང་གི་ཡོད་རེད། སོང་ཙང་ཨ་ནི་ས་ཆ་དེ་ད་ཏོག་ཙམ་མེན་འདྲ་བོ་ཆགས་བསྡད་ཡོད་རེད། མི་མང་ཆེ་གི་ཅིག་དེ་དེ་བ་ལ་བྷས་བརྗེ་པོ་རྒྱག་ཡ་ཡིན་ན་རེད། ཊེན་བརྗེ་པོ་རྒྱག་ས་ཡིན་ན་རེད། དེ་བྱས་ནས་ཕ་གིའི་གི་སུམ་མདོ་ཁག་དེ་ཏོག་ཙམ་མེན་འདྲ་བོ་ཆགས་འགྲོ་གི་ཡོད་རེད། ཨ་ནི་དེ་ལ་ཡ་དེ་འདྲའི་ཛ་དྲག་གནས་སྟངས་ཅིག་འདུག་བྱུང་དུས་ཙམ་པ་ལ་ཡ་ཨ་ནི་དེ་ཐོག་ལ་ཨ་ནི་རྣམ་པ་ཚོ་ཚང་མ་ལོ་ང་རང་ཚོ་བོད་རིགས་སྤུན་ཟླ་སྦར་སེལ་ལ་བཞུགས་མཁན། ཨ་ནི་ལྷག་པར་དུ་འདིའི་ཉེ་འགྲམ་དེ་བ་ལ་བཞུགས་མཁན་ང་རང་ཚོ་ཨ་ཤི་ཝིལ་བསྡད་མཁན་ཡིན་ན་ཏན་ཏན་ལྷག་པར་དུ་གཟབ་གཟབ་གནང་རོགས་གནང་ལབ་ཞུ་ཡས་ཡིན། གང་ཡིན་ཟེར་ན་ད་ང་རང་ཚོ་བོད་པ་མང་པོ་ཅིག་ཡར་མར་དགོང་དག་ཕྱི་པོ་མཚམས་མཚམས་ཡང་ཡར་མར་འགྲོ་དགོས་དུས་ཙམ་པ་ལ་ཡ་སྐབས་དེ་དུས་ཡང་གནས་སྟངས་དེ་འདྲ་ཆགས་མ་སྲིད་པ་མ་རེད་བ། ད་ད་ལྟ་ཁོ་རང་གསར་འགྱུར་བརྒྱུད་ལམ་ནས་ཞུ་སྟངས་བྱས་པ་ཡིན་ན་སྤུ་གུ་གཉིས་དེ་ད་ལྟ་དེ་སྐད་རྒྱབ་བྱེད་མཁན་དེ་ཁོ་རང་ཚོ་སྐད་དེ་ཨི་ཊ་ལི་སྐད་རྒྱག་གི་འདུག་ལབ་ནས་གསུང་གི་འདུག་བ། ཡིན་ན་ཇི་མ་ཇི་བཞིན་ཅིག་ངས་ཧ་གོ་མ་སོང་། ཨི་ཊ་ལི་སྐད་རྒྱག་གི་འདུག་ལབ་ནས། དེའི་སྐབས་ལ་ཡ་མི་གཅིག་གིས་འདུག་བརྙན་ཐུང་ཐུང་ཐུང་ཅིག་ལེན་ཤག་བརྙན་ཐུང་དེ་ཕལ་ཆེར་སེ་ཀེན་ཌི་ 15 16ཞིག་འདུག་དེ་ལྷག་དེ་ལས་རིང་ང་མི་འདུག་འདི་ཡང་རྣམ་པ་ཚོ་ཡུ་ཊུབ་འགྲོ་བ་ཡིན་ན་དེ་རག་ཡ་མི་འདུག་རེད་བ། དེ་རྣམ་པ་ཚོ་གལ་སྲིད་དཔྱིས་ཕྱིན་པ་ཡག་པོ་ཞིག་ལྟ་ཡ་ཡིན་ན་ད་ལྟ་གུ་གུལ་ནང་ནས་འགྲོ་བ་ཡིན་ན་རྣམ་པ་ཚོ་གུ་གུལ་ནང་ནས་ལྟ་ཡ་འདུག་དེ། ངས་ཀྱི་ད་ལྟ་གུ་གུལ་ནས་མར་ལེན་ཐུབ་མ་སོང་། སོང་ཙང་ངས་ཀྱི་འདུག་ཁ་ཐུག་བརྙན་ཐུང་སྒང་ལ་ཡིན་འདུག་བི་ཌིའོ་རྒྱབ་བྱས་ནས་ངས་ད་ལྟ་ལེན་བཞག་ཡོད། དེ་རྣམ་པ་ཚོ་ད་ལྟ་གཤམ་ལ་གཟིགས་ཚར་ཡོད་ཀྱི་རེད་བ། སོང་ཙང་ད་ད་ལན་འོ་འདི་ཞུ་ཡས་ཡིན། ད་འདི་ལ་ང་རང་ཚོ་ས་གནས་སྦར་སེལ་ལ་ཆ་མཚོན་པའི་གི་ཨ་ནི་ཅིག་ང་རང་ཚོ་སུད་སི་ནང་ལོགས་ལ་ད་ད་ལྟ་ས་གནས་ཀན་ཏོན་གཞན་པ་25 26ཙམ་ཡོད་རེད། དེ་བ་ལ་ཡིན་ན་རྣམ་པ་ཚོ་ང་རང་ཚོ་བོད་རིགས་སྤུན་ཟླ་ག་པར་བཞུགས་ཡོད་པ་ཡིན་ན་ཨ་ནི་མཚན་དེ་བ་ལ་ཡར་མར་ཕེབས་དུས་ཙམ་པ་ལ་ལྷག་པར་དུ་གཟབ་གཟབ་གནང་རོགས་གནང་ལབ་ནས་ཞུ་ཡས་ཡིན། ད་ང་རང་ཚོ་ས་གནས་སྦར་སེལ་ལ་དེ་འདྲའི་གནས་སྟངས་བྱུང་རེད། ད་དེ་མ་ཡིན་པའི་གི་ས་གནས་གཞན་པ་ཀན་ཏོན་གཞན་པ་དེ་ལ་དེ་འདྲ་བྱུང་མ་སྲིད་པ་མ་རེད་བ། ཨ་ནི་སུད་སི་དེ་བ་ཡིན་ན་ཨ་ནི་གནས་ཚུལ་ཆ་ཚང་འདྲ་བོ་ཅིག་ཡང་ང་ཚོ་ཚར་ཤོག་ད་ཨ་ནི་དེ་དེ་བ་ལ་སླེབས་ཁག་པོ་བྱེད་ཀྱི་འདུག་བ། གནས་ཚུལ་མང་པོ་ཅིག་ད་ཡང་ང་ཚོ་མ་མཁྱེན་པ་དེ་འདྲ་ཡོད་རེད་བ། སོང་ཙང་ད་ད་ལན་ངེད་ཀྱི་ད་རིང་དམིགས་བསལ་གྱི་བརྙན་ཐུང་བཟོ་དགོས་པའི་རྒྱུ་མཚན་ད་ག་རང་ཡིན། གང་ཡིན་ཟེར་ན་དེ་རྣམ་པ་ཚོ་གང་མང་མང་ཅིག་ང་རང་ཚོ་བོད་རིགས་སྤུན་ཟླ་འདི་ཚོ་མཁྱེན་པ་ཡིན་ན་ཨ་ནི་ཅིག་མ་འོངས་པ་ངས་ག་དུས་ན་ལབ་བསྡད་ཀྱི་ཡོད་ཅིག་ཆུ་མ་རེད་ངོ་ནས་རག་རྐྱེན་མ་རེད་ངོ་ནས་དོགས་ལབ་ཡས་ཅིག་གནས་ཚུལ་སྡུག་ག་ཅིག་མ་ཆགས་སྔོན་ལ་ཡ་སོ་སོ་ངོས་ནས་གཟབ་གཟབ་སིལ་སིལ་བྱས་པ་ཡིན་ན་ཨ་ནི་རྐྱེན་དེ་མ་འཕྲད་ཡས་ཀྱི་ཨ་ནི་ཉེན་ཁ་100%ཡོད་རེད་བ། སོང་ཙང་དེ་ཐོག་ལ་ངེས་པར་དུ་གཟབ་གཟབ་གནང་རོགས་གནང་ལབ་ནས་ཞུ་ཡས་ཡིན། ག་ཅི་ལབ་ན་ང་རང་ཚོ་ས་གནས་སྦར་སེལ་ལ་ཡ་ད་སྤུ་གུ་ཆུང་ཆུང་ཚང་མ་ལོངས་བྱས་ནས་ད་མང་ཆེ་ཊི་ཨེན་ཨེཇ་འདྲ་བོ་ཆགས་བསྡད་འདུག་བ། ཨ་ནི་ཁོ་རང་ཚོ་ཡིན་ན་གཟའ་པ་སངས་དེ་བ་ཡིན་ན་ཅིག་གི་སྤེན་པ་ཉི་མ་སློབ་གྲྭ་མེད་དུས་ཙམ་པ་ལ་ཡང་པ་སངས་དེ་བ་ལ་སྤུ་གུ་དེ་ཚོ་ཡར་ཡར་མར་མར་སྦག་སྦག་ཞོན་ནས་མང་པོ་མཐོང་སོང་ངེས་ཀྱི་རེད་བ། ཨ་ནི་སོང་ཙང་ཕྱི་པོ་དེ་འདྲ་ཡར་མར་མ་འགྲོ་ན་ཨ་ནི་ཡག་པོ་ཡོད་རེད་བསམ་གྱི་འདུག་ངེས་ཀྱི་རེད་བ། གནས་ཚུལ་སྡུག་ཅག་དེ་འདྲས་དང་ཡང་གནས་ཚུལ་ཛ་དྲག་པོ་དང་ཡང་ཅིག་དེ་འདྲའི་སྡུག་ཅག་རྐྱེན་གྱིས་ཡང་ཅིག་སོ་སོ་ཚེ་སྲོག་འགྲོ་ཡས་དང་དེ་འདྲས་ཀྱི་གནས་སྟངས་ཆགས་པ་ཡིན་ན་ཨ་ནི་དཔེ་བློ་ཕམ་པོ་རེད་བ། སོང་ཙང་ད་ད་ལན་རྣམ་པ་ཚོ་ལ་ཡ་དེ་ད་ཛ་དྲག་གི་གསལ་བསྒྲགས་རང་ཡིན། ཨ་ནི་མ་འོངས་པ་རྣམ་པ་ཚོ་དེའི་ཐོག་ལ་ཨ་ནི་ཐུགས་བསམ་བཞེས་རོགས་གནང་ལབ་ནས་ཞུ་ཡས་ཡིན། དེ་མ་ཡིན་པའི་གི་གཤམ་ལ་ངས་ད་ལྟ་པར་ཁ་ཤས་ཅིག་ཡོད། དེ་ཚོ་ཡང་རྣམ་པ་ཚོ་བཞག་གོ། རྣམ་པ་ཚོ་དེ་ཁྱུག་གཟིགས་དང་རེད་བ། ཨ་ནི་པར་དེ་ལ་མེ་མདའ་དེ་གང་ཟག་དེ་ལ་མ་འཁེལ་ནས་མེ་མདའ་གཅིག་ད་ལྟ་ཚོང་ཁང་གཅིག་ནང་ལོགས་ལ་ཡང་ཤེལ་སྒོ་ལ་འདུག་སེ་མེ་མདའ་འཁེལ་བཞག་འདི་པར་དེ་ང་རག་སོང་། འདི་ཡང་ངས་གཤམ་ལ་བཞག་ཡོད། རྣམ་པ་ཚོ་དེ་གཟིགས་དང་རེད་བ་པར་དེ་ཚོ། གཟིགས་སོང་ཨ། ད་མཐའ་དོན་ད་ག་རང་ཡིན་རྣམ་པ་ཚོ། ཨ་ནི་རྣམ་པ་ཚོ་ང་རང་ཚོ་བོད་རིགས་སྤུན་ཟླ་ག་པར་བཞུགས་ཡོད་པ་ཡིན་ན་སུད་སི་ནང་ལོགས་ལ་རེད་བ། ཚང་མ་ལོ་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཨ་ནི་གཟབ་གཟབ་གནང་རོགས་གནང་། ཡར་མར་ག་པར་ཕེབས་པ་ཡིན་ན་ད་མི་སེམས་གསོ་མ་ཟིན་མཁན་དང་མི་རང་ཚུགས་མ་ཟིན་མཁན་དང་མི་གཅིག་འདི་དེ་བ་ལ་ཅིག་ག་སེམས་ཁམས་འཁྲུག་བསྡད་མཁན་དེ་འདྲ་མང་པོ་ཡོད་རེད། ཨ་ནི་སོ་སོ་ངོས་ནས་གཟབ་གཟབ་བྱས་དེ་གལ་ཆེན་པོ་རེད། ཨ་ནི་སོ་སོ་ངོས་ནས་གཟབ་གཟབ་དང་དེ་མ་བྱས་པ་ཡིན་ན་ཨ་ནི་སོ་སོ་ལ་ཡང་དཀའ་ངལ་སྡུག་ཅག་དེ་འདྲ་འཕྲད་མ་སྲིད་པ་མ་རེད་བ། ད་ག་རང་ཞུ་ཡས་ཡིན། ལགས་སོ། ད་སྐད་ཆ་མང་པོ་འདྲ་བོ་ཆགས་སོང་། ཨ་ནི་མཐའ་དོན་རྒྱལ་བ་དོན་གྱི་བདག་པོ་ཨ་ནི་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཡུན་རིང་གནས་པ་དང་བོད་དོན་བདེན་མཐའ་མྱུར་དུ་ཐོབ་པའི་སྨོན་འདུན་དང་བཅས་ད་རིང་གི་བརྙན་ཐུང་འདི་ང་ད་ག་རང་མཚམས་བཞག་ཡིན། བརྙན་ཐུང་རྗེས་མ་ལ་མཇལ་ཡོང་། ཐུགས་རྗེ་ཆེ་གནང་།